རྩ་ཐིམ་རྩ་ཐིམ་ནང་། རྩ་ཐིམ་ཐིག་ས་རེད། རྩ་ཐིམ་ནང་ལ། ཁོ་རང་ངོ་མ་རེད་ད། ངོ་མ་ཡོད་རེད། ད་དེ་ཁོ་ད་ར་ད་དེ་དེ་དང་པོ་ལྐོག་གི་རེད། དང་པོ་ལྐོག་གི་རེད། དང་པོ་དེ་ནི་དང་པོ་དེ་ནི་ཤེས་ན་བྱ་ཅི། དེ་རེད་ཅི་ཅི་རེད། དེ་ནི་དེ་དང་ས་འདི་ལ་ཡོད་རེད། དེ་ནི་ས་འདི་ལ་ཡོད་རེད། དེ་ཡིན་ས་རེད། ཨ་ནི་སྡོམ་པར། ཇི་ལྟར་རིགས་པའི་སྡོམ་པ་ལ་སྒོ་ཚད་བརྒྱད་ཀྱི་ཚད་དུ། ཇི་ལྟར་རིགས་པའི་སྡོམ་པ་དེ། སྒོ་ཚད་བརྒྱད་ཀྱི་ཚད་དུ། མ་རེད། ཤ་ཉུང་གི་དང་དེ་ལ་སུས་ཀྱང་མ་ཟེར། སྤང་བྱ་ཉིད་ལ་བརྒྱད་ཆ་ནས། བརྒྱད་ཆ་ནས། ཕྱོགས་བཞིའི་ཚད་ན་ཐིག་ལེ་བཞག་ཐིག་ལེ་ལུས་ཀུན་ནས། དེ་ནས་བརྒྱད་ཆ་གཉིས་ནས་སུ་ལ་བརྒྱད་ཆ་ནས་བཟུང་སྟེ་བརྒྱད་ཆ་གཉིས་དུ་གཅིག་ནས། དེ་ཡང་ཁོ་ཐིག་ཚད་འགྲོ་སྟངས་ཀྱི་རེད། ད་འདི་ང་ཚོ་ནམ་རྒྱུན་འདི་ད་ལག་ལེན་ཆ་བསྟར་དགོས་སོ་མ་རེད། ད་ང་ཚོས་ལྟ་གི་ཡོད་རེད། དེ་ལྟ་གི་ཡོད་རེད། འདི་ལ་སྐད་ཆ་ནས་ཆ་བསྟར་དགོས་སོ་མ་རེད། ཨ་ནི་ལྟ་བ་སོ་ད་སོ་དུང་འཁོར་འདི་ལ་ད་ཡི་ད་ཡི་ཚར་བསྡད་ནས་སྒོ་ཚད། ཇི་ལྟར་རིགས་པའི་སྡོམ་པ་ལ་སྒོ་ཚད་བརྒྱད་ཀྱི་ཚད་དུ། སྒོ་ཚད་དྲུག་གི་ནས། དེ་སྒོ་ཚད་དྲུག་གི་ནས། ཕྱོགས་བཞིའི་ཚད་ན། ཕྱོགས་བཞིའི་ཚད་འདི་ཐིག་ལེ་བྱས་ནས། ཐིག་ལེ་རེ་དང་མ་འདྲ་རེ་བར་བྱས་ཏེ། གཅིག་པུ་གཅིག་པུ་ཡོང་གི་རེད། ཡིན་ན་ཐིག་པོ་དེ་ཚད་དགོས་སོ་མ་རེད། ཚད་དགོས་རེད། ཁོ་ཐིག་དེ་ནས་ཐིག་པོ་ད་ཚད་ལུགས་སུ། ད་ནང་ང་ཚོ་ཐིག་པོ་ཚད་ཡ་དེ་རེད། ང་ཚོ་སུམ་ཆ་གཉིས་ལ་རྒྱ་ཆེ་ནས་ཐིག་པོ་དེ་ཚད་དགོས་སོ་མ་ད་དུ། དེ་ནས་ཕར་དེ་དེ་སུམ་ཆ་དེ་དྲུག་ཆ་དེ་སྒོ་ཚད་དྲུག་གི་ནས་ཕྱོགས་བཞི་ས་མཉམ་ཐིག་ལེ་དེ་དེ་བ་རེད། ན་མིན་ཁ་ཤས་དེ་ལས་ལ་འཇུག་རྐང་པ་དེ་ལྟ་དེ་བ་དོ། ཆེ་ཆུང་མ་ཡོད་ཐིག་པོ་དེ་ཡང་ཏོག་ཙམ་ཆེ་ཆུང་ཡོད་རུང་ད། ཐིག་པ་རེད། ད་ནི་ཀ་སོ། འདི་རུ་ཀ་སོ། གཟུགས་དེ་ལ་འདི་ནས་འདི་བར་དུ་འདི་ནས་འདི་བར་དུ་སྒོ་ཚད་ག་ཚོད་ཡོད་རེད་ལ། དབུས་ནས་དབུས་ནས་འདི་རྩ་ཐིག་གི་བར་དུ་སྒོ་ཚད་ག་ཚོད་ཡོད། རྩ་ཐིག་བར་དུ་རྩ་ཐིག་བར་དུ་ཤེས་མ་ཆ་ཆུང་2་རེད་ཤག་བཞི་དང་ཆ་ཆུང་2། དགུ་རེད་གི་འདུག་དེ་ནི་10། ཨ་ནི། ཤར་ཕྱོགས་ཀྱི་ཨ་ནི་ཚངས་ཐིག་དང་རྩ་ཐིག་འཕྲད་སྟངས་ནི། ཨ་ནི་ལྷོ་བྱང་གཉིས་ཀྱི་གཡས་གཡོན་གྱི་ཚངས་ཐིག་དང་རྩ་ཐིག་འཕྲད་པ་ཐིག་དེ་འདྲ་གྱི་ནི་གྲུ་གི་ཅིག་བསྡད་ཡོད་རེད། དེ་དྲང་སྲོང་ཚེ་རིང་མ་ནི་ཅོ་ཅོ་མ་ཤེས་ན་དེ། ས་ཐིག་ལྟ་བུ་ར། འོ་ས་ཐིག་ལྟ། ས་ཐིག་ལྟ། དེ་ཚེ་བྱས་ན་ཚངས་དང་རྩ་ཐིག་འཕྲད་སྟངས་ནི་གཡས་གཡོན་དེ་འཕྲད་སྟངས་ཚངས་དང་། དེ་ཡང་ན་ཚངས་དང་རྩ་ཐིག་འཕྲད་མཚམས་དེ་ཤར་ནས་ཕྱིར་དེ་བཞག་དེ་བཞག་དེ་བཞག་རེད་བ། དེ་རེད་བ། གྲུ་གི་ཅིག་སླེབས་དེ་དཀྱིལ་མ་དེ་བྱས། ད་དེ་ནས་གཡས་གཡོན་འཕྲད་མཚམས་དེ་རེད། གཡས་གཡོན་ཟེར་ནས་ལྷོ་བྱང་གཉིས་དེ་ལྷོ་བྱང་གཉིས། ཤར་འདི་བྱས་ན་ཤར་གྱི་གཡས་གཡོན་དེ་ལྷོ་བྱང་གཉིས་དེ་རེད། འདི་བར་ཆད། ཆ་ཆུང་1་གི་ལ་ཐིག་གཅིག་གཏོང་དགོས། ཐིག་རྒྱག་ཡ་ད་ཡོད་རེད་བ། ཐིག་རྒྱག་ཡ་ད་ཐིག་རྒྱག་ཡ་ད་ཚད་ཀྱི་བགོ་བཤའ་རྒྱག་དགོས་ར། དེ་ཆ་ཆུང་ལ་སྐད་ཆ་བཤད་དགོས་རེད། ཐིག་ལ་སྐད་ཆ་བཤད་དགོས་མ་རེད། ཚད་ཐིག་རྒྱག་ཡ་ལ་ཤེས་དགོས་རེད་པས། ཆ་ཆུང་ལ་གོ་དགོས་རེད། ཆ་ཆུང་ལ་གོ་དགོས་རེད། ཚད་བགོ་བཤའ་རྒྱག་དགོས་ར། བགོ་བཤའ་རྒྱག་དགོས་ར། གཅིག་དང་གཉིས་ཀྱི་ཚད་དེ་ག་རེ། གཅིག་དང་གཉིས་ཚད་དེ་ནི་ཐོག་མ་དེ་ལ་ཆ་ཆུང་1་རེད། གོང་མ་ལ་ཆ་ཆུང་2་རེད། དེ་ལ་ཆ་ཆུང་1་རེད། དེ་ལ་ཆ་ཆུང་2་རེད། དེ་ལ་ཆ་ཆུང་1་རེད། མི་གཅིག་གི་རྗེས་ལ་གཅིག་གི་རྗེས་ལ་གཅིག་གི་རྗེས་ལ་གཅིག་གཏོང་། དེ་གཅིག་གི་རྗེས་ལ་གཅིག་གཏོང་དགོས་རེད། དེ་ཚོ་ཁོ་ཚོ་ཚད་མ་ནི་མི་ཐུག་གི་རེད། ད་པ་ཤ་གོ་མ་རེད། གསུམ་དེ་རེད། གསུམ་པ་རེད། ཨོ་དེ་དེ་དེ་ཕ་བུ་ཆེ་ད་དང་དེ་ཆེ་དེ་ཆེ་ཆེ་དེ་ གཅིག་རེད་བ། གཅིག་རེད། དེ་མ་རེད། གང་དེ་གང་དེ། འོ་དེ་ཉི་ཐིག་དེ་འཐེན་ཚར་ད། ད་དེ་གང་དེ་རེད། དེ་དང་པོ་དེ་འཐེན་དགོས་ར། གཉིས་གསུམ། ཚངས་ལས་རིམ་གྱིས་རིང་ཡོང་ནས་ཚངས་ཐིག་དེ་ཚོ་ཆ་ཆུང་3་ཟ་ནས་དང་པོ་ཆ་ཆུང་3་དུ་དང་པོ་རེད། ཚངས་ལས་རིམ་གྱིས་རིང་བ་ནས་ཆ་ཆུང་3་དུ་དང་པོ་དེ། ཉི་ཐིག་ཆ་ཆུང་20་རེད། འདི་མ་རེད། ཆ་ཆུང་8་དུ་སོང་དེ་དགོས་ཤིག་མ་རེད། དེ་གཅིག་ལས་མ་སོང་འདི། གཅིག་མ་རེད། གཅིག་སྔོན་འཐེན་དང་། ཆ་ཆུང་8་དུ་གསུམ་དེ། ཆ་ཆུང་8་དུ་གསུམ་དེ། གསུམ་དེ་སླེབས་སོང་། དེ་མ་རེད། གཅིག་ལས་ཕྱེད་ཀ་ཡོད་རེད། གཉིས་པ་དེ་ལ་ཆ་ཆུང་1་ལས་ཕྱེད་ཀ། གཅིག་ལས་ཕྱེད་ཀ་འདི་བར་དུ་མ་གཏོགས་ཡོད་མ་རེད། རེད་རེད་རེད། ད་གསུམ་པ་དེ་ཀ་ཀ་བར་དུ་འདི་ནི་འདི་བར་དུ་རེད། ཨོ་འདི་ལ་འདི་འདི་བར་དུ་རེད། ད་འདི་རེད་ནས་ཆ་ཆུང་1་ལས་ཕྱེད་ཀ་ལ་གསུམ་པའི་ནང་དུ་གསུམ་པའི་ནང་དུ་གསུམ་ཆ་འདའ་ཟེར་མ་འདི་ལྟ་བྱ་རེད། ཨོ་དེ་རེད་དེ། ད་འདི་ལ་གསུམ་པ་ཁོ་རང་ནང་པོ་ད་ཅི་བརྒྱད་དེ་གསུམ་བརྒྱད་དུ་ཆ་གསུམ་པ་འདི་ཆགས་དགོས་རེད་བ། རེད་རེད། ད་ནང་དུ་ཆ་ཆུང་ལྟ་བུ་འདི་ཆགས་འདུག་ལ་ཁོ་ལ་ཕྱེད་ཀ་ལབ་དགོས་རེད། ཁོ་ལ་གཅིག་ལབ་དགོས་རེད། རེད་རེད། ད་རང་ཆས། ད་ད་ཡིན་ཆེ། རྗེས་ལ་ཡང་ཚང་མ་ལ། རྗེས་ལ་ཚང་མ་ལ་གཅིག་ཕྱེད་ཀ་ཕྱེད་ཀ་ཡོད། ད་དགེ་བཤེས་རང་ཁྲིད་མི་འདུག་དེ་ཟེར་དགོས། དེ་ནས་དེ་བས་དུ་ཆ་ཆུང་གསུམ་དགུན་ཚན་གསུམ་ཡོད་རེད། དེ་དུམ་བུ་བརྒྱད་བཏགས་ཤག་རེད་ད། སྤྱི་ཏོག་འདི་བར་ལ་ཁྱེད་ལ་ལྟོས་དགོས་ཡ་དེ་ཚོ་ག་རེ། ལྟོས་དགོས་ཡ་དེ་དེ་ཁོ་ནན་པོ་དེ་ལས་དགོས་དགོས། ད་བས་དུ་བཟོ་ལྟ་དེ་ལས་དགོས། ང་གཉིས་སོ་སོ་ཉན་པ་བཟོ་དགོས་རེད། སྐད་དུ་ཆེ་བའི་འདི་ནི་འདི་གཅིག་འདི་ནི་འདི་བར་དུ་གཅིག་རེད་བ། གསུམ་པ་དེ་རེད། ཁོ་ལ་སྐད་དུ་ཆེ་བའི་ཁོ་ལ་ནི་བགོ་བཤའ་བརྒྱབ་ཤག་རེད། ཁོ་ལ་ཆ་ཆུང་ཕྱེད་ཀ་ཕྱི་ནས་ཆ་ཆུང་ཕྱེད་ཀ་ནི་ཐིག་གཅིག་བརྒྱབ། ནང་དུ་ཆ་ཆུང་གཅིག་ལུས་འགྲོ་བ་རེད། རེད་བ། ཕྱེད་ཀ་ཕྱེད་ཀ་གཉིས་ལས་འགྲོ་བ་རེད། ཁོ་གསུམ་ལ་སྤོ་འགྲོ་བ་རེད། ཕྱེད་ཀ་ཕྱེད་ཀ་གསུམ་ཡོད་རེད། ཕྱེད་ཀ་ཕྱེད་ཀ་གསུམ་དེ་ག་ལ། ཕྱེད་ཀ་གཅིག་ནི་བརྒྱབ་དེ་ག་ལ་ཕྱེད་ཀ་གཉིས་ནང་དུ་ལུས་འགྲོ་བ་རེད། དེ་གཅིག་གཅིག་ཆགས་འགྲོ་བ་རེད། རེད་མ་རེད། འདི་ཆ་ཆུང་གཅིག་བྱས་ནས་ཡོད་རེད། འདི་ཆ་ཆུང་ཕྱེད་ཀ་ཡོད་རེད། དེ་ནང་བུ་གསུམ། གསུམ་གསུམ་མཉམ་པོ་གཉིས་ཡོད་རེད། ད་ཕྱེད་ཀ་ཕྱེད་ཀ་ཡོད་པ་རེད། 10པ་10པ་10པ་དེ་གསུམ་དུ་གཉིས་ཡོད་རེད། རྒྱུད་སྟོད་ལུགས་ཀྱི་ཐིག་རྩ་རེད་ད་ཡ། འདི་རེད་བ། དེ་ནང་ལ་འདི་འདུག་ཟེར་ད། ག་ཡི་ནང་དང་སུམ་ཚུལ་ནི། དེ་ཡོད་རེད། ལེགས་པར་བྱ་ལས་ཤེས་པར་བྱ་ནི་ཅི་ཡོད་རེད། དེ་ཡོད་རེད་དེ་ད་ལྟ། ཨ་ཁུ་ཤེས་རབ་རྒྱ་མཚོ་གིས། མི་འདུག་ག་གི་ནི་མི་འདུག་ཨ་ཁུ་ཤེས་རབ་རྒྱ་མཚོ་ཐིག་ཆེན་ནང་ག་རེ་གསུངས་པ་ཡིན་གསུངས་ན། ཨ་བུ་ཀུན་ནས་ག་རེ་ཟེར། མགོ་སེར་སོ་མ། དེ་ལ་གཉིས་སྣང་ཀུན་དང་ལྔ་སྣང་སོ་གཉིས་མི་སྣང་ལུགས་གཉིས་བྱས། ལྔ་སྣང་སོ་གཉིས་པ་དེ་ལ་བ་རིན་འདྲ་དང་མི་སྣང་ཡོད་པའི་མེད་པའི་ལུགས་གཉིས། ད་བ་རིན་འདྲ་དང་མི་སྣང་ཡོད་པ་བྱེད་ཀྱི་ཡིན་ན་ཐིག་རྩ་ཡོད་པ་ཞིག་གསུངས་འགྲོ་འདུག་དེ་བྱས་པ་ན་ཨ་ནི་ཤམ་པར་གྱི་མུན་པ་དང་ཟེར་ད་བསྡད་དགོས་ཡོད་མ་རེད། གསང་བ་འདུས་པ་ན་ཡིན་ན་སྲས་ཤམ་པ་རིན་པོ་ཆེ་ལྟད་མོ་མི་སྣང་བ་རིན་འདྲ་ཟེར་དུ་འགྲོ་དགོས། ད་ནི་ད་འདི་ན་འདི་ན་ན་ད་ཐིག་ཚང་མ། ད་འདི་ནི་ད་ནང་ཐིག་གདབ་ཚུལ་བྱ་ན་རོ། འདི་ཐིག་ད་རོ། དེ་ནི་ནང་དུ་ཆ་ཆུང་སླར་ཡང་དོན་དུ། ས་དེ་ཉིད་ནས་ཆ་ཆུང་གཅིག་ཆ་ཆུང་གཅིག་ནང་དུ་དོར་བ། ནང་དུ་དོར་བ། ཕྱིར་དོར་བ་ལ་ནང་དུ་དོར་བ། ནང་དུ་དོར་བ། ཁྱད་མཚར་རེད། ནང་དུ་དོར་བ། ས་དེ་ཉིད་ནས་བྱ་བ་ཡིན་ན་དབུས་ཀྱི་གཙོ་བོ་ཞུ་ས་རི་མོ་དེ་ཆུང་ཆུང་ཆགས། དེ་གི་ཕྱི་ལོགས་ལ་དེ་བཞིན་གཤེགས་པ་གཞན་དག་བཞི་ཞུ་ས་རི་མོ་དེ་ཆེན་པོ་ཆགས་འགྲོ་གི་འདུག་དེ་ནས་འདི་ཆ་ལ་གནོད་ཀྱི་འདུག་དེ་ནས་ཡོད་དེ་ནས་འདི་ག་གསུམ་པའི་གཅིག་ནང་ནས་ཆེན་པོ་ཆགས་འདུག་གཟུགས་ཀྱི་ཆེ་ཆེ་བ་དེ་ཆགས། དེ་ཆེན་པོ་ཆགས་ན་ད། གཟུགས་དེ་ཆེ་ཆགས་རེད། དེ་ནས་རི་མོ་འདི་ཆེན་པོ་ཆགས་འདྲ། འདི་ཆུང་འདི་ཆུང་ན་ཆགས་རེད། འདི་ཆུང་ན་ཆགས་རེད། འདི་ཆུང་ཆགས་འདྲ། འདི་རི་མོ་ཆུང་ཆགས་འདྲ། འདི་ནི་འདི་ཆུང་ཆགས་རེད། འདི་ཚོ་དེ་ཡང་རི་མོ་ཆགས་འདྲ། འདི་ཆགས་འདྲ། ཆགས་འདུག་བ། དེ་ཡིན་ཙང་དེ་ཡིན་ཙང་མེད་དེ་ཡག་གོ་དེ་ཡིན་ཙང་མེད། འདི་ནི་འདི་བར་དུ་དང་འདི་ནི་འདི་བར་གཉིས་གཅིག་གཅིག་པ་ཡོད་རེད། ཚད་གཅིག་པ་ཡོད་རེད་ཟེར་བ། འོ་འདི་ཡོང་དགོས་ཆེད་རེད། དེ་ཆེད་དུ་བཟོ་ཡིན་གྱི་རེད་ལབ། འདི་ཀ་བ་དེ་ནི་རོ། འདི་ཀ་གདུང་མ་དེ་ནི་འདི་གདུང་མའི་མཚམས་བར་དུ་ནི་རིང་ཐུང་ག་ཚོད་བྱས་ན་འདི་གདུང་དཀར་གདུང་དཀར་བཏང་གི་ད། ག་ཚོད་དུ་མ་ད་ཚེ་མ་ཚེ་མ་རོ། འོ་འདི་གི་རིང་ཐུང་དང་འདི་ནི་འདིའི་རིང་ཐུང་ཡིན་ཁོ་གཅིག་པ་ཆགས་ཡ་ཆེད་དུ་མ་རེད་པས། ག་འདྲ་རེད། ཡེ་ཤེས་ཀྱི་སྣང་བ་འབར་ཟེར་ནས་ཡེ་ཤེས་དང་མེ་ཡང་འབར་བ་ནོ། ཡེ་ཤེས་ནི་དུས་ཤེས་ཡེ་ཤེས་ཡང་འབར་ཡ་ཤེས། གོང་འཕེལ་འགྲོ་ཡ། རྡོ་རྗེ་དང་གོང་ནས་གོང་འཕེལ་འགྲོ་ཡ། དེ་མཚོན་དགོས་རེད། ད་འཇིགས་བྱེད་ལ་མེ་གཡས་ཕྱོགས་དང་གཡོན་ཕྱོགས་གཉིས་ཀ་འབར་དགོས་རེད། ཕྱོགས་དང་ཕྱོགས་དང་དེ་ཡིན་ཙང་ག་རེད། ཞི་ཁྲོ་དྲག་ཁྲོ། ཕ་རྒྱུད་མ་རྒྱུད་གཉིས་ཀ་ཕ་རྒྱུད་གཉིས་ཀ་ཐུན་མོང་དུ་ཞི་ཁྲོ་དྲག་ཁྲོ་རེད། གཉིས་ཀ་ཁྲོ་ཡོད་མེད་ནི་མེ་ཕྱོགས་དང་ཕྱོགས་འབར་མཚོན་བྱེད་རེད། མ་རེད། ཕ་རྒྱུད་མ་རྒྱུད་གཉིས་གཉིས་ཐུན་མོང་། ཞི་བ་དང་དཔེར་ན་ཁྲོ་དྲག་ཁྲོ་ཆགས་སོང་། དྲག་ཁྲོ་དྲག་ཁྲོ་དྲག་ཁྲོ། དཔེར་ན་མེ་རི་གཉིས་དེ་ཆེ་ཆུང་འདུག་ཨ། ཕ་ཆུང་བ་འདུག་གསུམ་པ་ཆེ་བ་འདུག་སྤྱིར་བཏང་ཁོ་རང་ཕ་རྒྱུད་ཡིན་ཆ་ནི་མང་གསུམ་པ་གཉིས་པ་ཆེ། མ་རྒྱུད་ཀྱི་གནས་ཁང་དེ་ཚང་ཁོ་ཡིན་དགོས་ཆེ། འདི་རྒྱབ་སེ་རྒྱབ་ཚུལ་ཡོད་རེད། མེ་ཆེ་ཆུང་། མེ་དེ། མེ་ཆེ་མེ་ཆེ་མེ་ཆེ། མེ་དེ་ཆེན་པོ་ཆུང་ཡོད་རེད་བ། ཨ་རེད། གཡས་སྐོར་དེ་ཆེ། གཡས་སྐོར་དེ་ཆེ། གཙོ་བོ་ཕ་རྒྱུད་རང་བཞིན་ཅན་དེ་དགོས། གཡས་སྐོར་ཡ། ཨ་ལེ། ཨ་ལེ་ད་དེ། གཡས་སྐོར་དེ་ཆེ་བ་ཡིན་དེ་ང་ཚོ་ཕ་རྒྱུད་གཙོ་བོ། ཕ་རྒྱུད་གཙོ་བོ་ཁོ་ར། དེ་ན་མ་རྒྱུད་བསྡུས་པ་ཡིན། གཙོ་བོ་ཁོ་ར་ཕ་རྒྱུད་དེ་ཚང་མ་ཆེ། མ་རྒྱུད་གནས་ཚང་མ་ཆུང་བ་ཅིག་ཡིན། ཨ་དེ། ཨ་དེ་མེ་དེ་མེ་བཀག་ཡོད་མ་རེད་ཟེར་བ། མེ་ལ་ཡ་མེ་ལ་ཡ་མེ་ལ་ཚད་དང་མཐའ་ཡོད་མ་རེད་ཟེར་བ། བ་ཡ་ལ། བཀག་ཡོད་པའི་ཁྱད་པར་དང་བཀག་མ་བཀག་གི་ཁྱད་པར་དང་། ཨ་འདི། འདི་ཐེངས་མ་ཐེངས་ཅི་རེད་ཅེས་བྱ་བ་རེད། ད་དེ་ལ་ཅི་རིགས་པ་ཡོད། ཅི་རིགས་པ་ཡོད། ཅི་རིགས་པ་ཡོད། གཉིས་ཀ་ཡོད། གཉིས་ཀ་ཡོད། ཅི་རིགས་པ་ཅི་རིགས་པ་ཡོད་རེད། ཅི་རིགས་པ་ཤེས་ས་ནི་རྫོགས་རིམ་ལ་ཡོད་ས། རྣམ་པ་འདི་ལ་ཅི་རིགས་གྲུབ་པ་ཐོབ་པ་དང་རིག་པ་འཛིན་པ་དང་དམ་ཚིག་སྤྱོད་པ་ཟེར། ཚུགས་མ་ཐུབ། ཅི་ཏུ་མཚོན་མེད་པ་ཡིན་ན་ཚུགས་མི་ཐུབ་པ་ཡིན་སོང་ཙང་ཅི་ཏུ་མཚོན་དོན་དེ་རེད་ལ། ཡིན་གཅིག་མིན་གཅིག་ཁོ་མཚོན་ཡོད་པ་ཆགས་པ་དེ་ཡོད་མ་རེད། ཅི་ཏུ་དགོས་པ་མི་ཚོའི་མཚོན་དོན་དེ་རེད། དེ་མི་ཚུགས་པ་དེ་ག་རེ་བྱས་ལ་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ཀྱི་ངོ་བོར་གྲོལ་དུ་ཁོ་ཡིན་དུས་བདེན་རྫུན་ལ་མ་ལྟོས་ན་འགལ་གྱི་མི་ཚུགས་པ། ཆ་ཚང་བདེ་སྟོང་གཉིས་མེད་ཤེས་ངོ་རེད། རིན་པོ་ཆེ། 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 མཚོན་བྱེད་མཚོན་བྱེད་མཚོན་བྱེད། རིན་པོ་ཆེ། ང་ཚོ་ནང་བཞིན་སྐྱེས་བུ་དམ་པའི་སྤྱོད་པ་དང་ལྡན་པ་ལ་བྱེད་པ། སྐྱེས་བུ་དམ་པའི་སྤྱོད་པ་ལྡན་པ་ལ་རྫོགས་རིམ་རྟོགས་པ་ལ་ནི་ཁོ་སྒེར་གྱི་ཚད་མེད་ན་ཡང་ཁོ་རྡོ་རྗེ་ར་བ་ངེས་པར་དུ་སྒོམ་དགོས། གང་ལ་སྤྱིའི་ཆ་ནས། སྤྱིའི་ཆ་ནས་སྐྱེས་བུ་དེ་ལ་རྡོ་རྗེ་ར་བ་དང་སྒོམ་ཡོད་རེད། སྐྱེས་བུ་དམ་པའི་སྤྱོད་པ་དང་ལྡན་པ་ལ་ཡིན་གཅིག་མིན་ཁོ་ལ་སྒེར་ཚད་ཡོད་པ་དང་དེ་ནི་ཁྱབ་པ་མེད། དགོས་དགོས་ཡ་དང་ཁོ་རང་། དྲང་དོན་གྱི་མཚོན་དོན་དང་ངེས་དོན་གྱི་མཚོན་དོན་གཉིས་རེ་ཡོད་ཟེར། མེ་རི་མེ་རི་དངོས་གནས་སྒོམ་ཡ་འདི་ག་ཟེར་ན་ཕྱིའི་མེ་རི་རྡོ་རྗེ་ར་བ། ཕྱིའི་རྡོ་རྗེ་ར་བ། ཕྱིའི་རྒྱན་གོ་ཡ་ལ་དཔེར་ན་མེ་རི་སྒོམ་མ་ཐུབ་ལ་རྡོ་རྗེ་ར་བའི་སྒོམ་ཐུབ་ཡ་ཕྱིའི་རྒྱན་འགྱུར་ཆགས་དར་བ། ད་ལྟ་ང་ཐུན་མོང་བ་ལ་སྦྱངས་པ་དེ་མེ་རི་དེ་ག་རེ་ཟེར་ན་བྱང་ཆུབ་སེམས་ཟེར་དུ་ཐུན་མོང་བ་དེ་བྱས་ན། རྡོ་རྗེ་ཐུན་མོང་ལ་ནང་ཚོགས་ཅིག་འདུག་བཟོས་བྱ་ར་ད། གོམས་སྟངས་ཅིག་རེད་བ། ངེས་ལེགས་ལ་ཚུལ་གསུམ་ནི་བདེ་སྟོང་གཉིས་སུ་མེད་པའི་ཤེས་ཚུལ་ཆོས། གོམས་སྟངས་ཡོང་གི་མ་རེད། ངོ་ཤེས་ཀྱི་མ་རེད་བ། མ་གཞི་དེ་འདྲ་ཟེར་ཁྱད་མཚར་འདུག་རྟོག་པ་མཐུན་པོ་ལས་ན་ནི་རྒྱན་ཚུགས་པ་ལ་སྐྱེ་ཡ་རེད་མ་གཏོགས་ལྷ་དང་ལྷ་མ་ཡིན་གྱི་ཡུལ་ལ་སྐྱེ་ཡ་མ་རེད། སོ་སོའི་རྒྱུད་ཀྱི་བདག་འཛིན་དུ་སྐྱེ་ཡ་རེད་མ་གཏོགས་ལྷ་དང་ལྷ་མ་ཡིན་སྐྱེ་ཡ་མ་རེད། ངེས་པ་དེ་ཆ་ཤས་ལ་འགྲོ་གི་འདུག་ད་ལྟ་ད་ལྟ། ངེས་པ་དེ་ཆ་ཤས་ལ་འགྲོ་གི་འདུག་རྡོ་རྗེ་ར་བ་དང་ཆོ་ལོ་བསྐོར་འདུག་བ་ཟེར། བདེན་འཛིན་སོ་སོ་ནང་ལོགས་ཡོད་རེད་བ། ཨ་ནི་ཆོ་ལོ་བསྐོར་ནས་གྲུབ་པ་པོ་རེད་རེད་རེད། གྲུབ་པ་པོ་ཞེ་ཡ་ག་ན་ལ་ཡོད། གྲུབ་པ་པོ་ཞེ་ཡ་ག་ན་ལ་ཡོད། དེ་ནང་གི་བདག་འཛིན་བཀག་གི་ཆེད་དུ་མ་རེད། རྡོ་རྗེ་ར་བ་ཆོ་ལོ་བསྐོར་ཡ་དེ་དྲང་བདེན་གྱི་དབང་དུ་བྱས་སོང་ན་མི་མ་ཡིན་གྱི་གནོད་པ་བྱས་དེ་དེ་བཀག་ཡ་ཆེད་དུ་རྡོ་རྗེ་ར་བ་གི་ཁུག་མ་ཅིག་བཟོ་བཞག་རེད། མ་རེད་ད། དེ་ལྟར་རེད་བ། བདེན་སྟོང་གཉིས་སུ་མེད་པའི་ཡེ་ཤེས་རེད་བ། དེ་ངེས་དོན་ངེས་དོན་ཟེར་བདེན་སྟོང་གཉིས་སུ་མེད་པའི་ཡེ་ཤེས་ནི་སུ་ཞིག་ཁྱོད་ལ་སྐྱེ། བདེན་སྟོང་གཉིས་སུ་མེད་པའི་ཡེ་ཤེས་ལ་ཡ་དེ་ཁོ་རང་བདེན་སྟོང་གཉིས་སུ་མེད་པའི་ཡེ་ཤེས་ལ་ཡ་དེ། དྲང་དོན་ཡིན་ན་ངེས་དོན་ཡིན་ན་ཁོ་ལ་མཚོན་དོན་དེ་བདེན་སྟོང་གཉིས་སུ་མེད་པའི་ཡེ་ཤེས་ཚུགས་ཀྱི་རེད་མ་གཏོགས་གཞན་གང་ཡང་ཚུགས་ཀྱི་མ་རེད། ངེས་དོན་ལ་ཤེས་པ་དོན་དོན་ལ་ཟེར་བ་དེ། ཕལ་ཆེར་ཚིག་ཤོད་དང་བདེན་སྟོང་གཉིས་སུ་མེད་པའི་ཡེ་ཤེས་དབྱེར་མི་ཕྱེད་པ་དེ་མཚོན་གྱི་རེད་མ་གཏོགས་དོན་དོན། དེ་མ་དེ་སྐད་ཚང་བ་དང་། བསམ་གཏན་ཞིག་སེམས་ཅན་ཁྱོད་ཡོད་མ་རེད། བསམ་གཏན་ཞིག་ཏུ་སེམས་རྟེན་རེད་སེམས་རྟེན། ལུང་གི་སེམས་རྟེན་ལུང་ཐོག་མ་འཇུག་པ་ལ་ག་རེ་ལ་བརྟེན་དགོས་རེད། བསམ་གཏན་ལ་བརྟེན་དགོས་རེད། བསམ་གཏན་མེད་ཡ་སངས་རྒྱས་ས་བོ་དེ་ནི། རིན་པོ་ཆེ་ཏོག་ཙམ་ཡོད་རེད། ག་ལ་ནི་ང་ཚོ་འདི་དཀྱིལ་འཁོར་གྱི་ཤོ་ལོ་ལ་ལྟ་བ་ཡོད་ར། གསང་འདུས་པ་དོན་དུ་འདི་དབང་ཆོག་ནང་ཡོད་ར། བསམ་གཏན་གྱིས་བཏབ་པའི་ལྟ་བ་ཤེས་ཟེར། ཨ་ནི་ག་རེ། སྐད་ཅིག་གཅིག་རིང་ག་རེ་འདུག་ལྟ་བ་བཞི་རུ་ཤེས་ལྟ་བ་བཞི་མཚོན། འདོད་སྣང་ཞེས་དང་། འདོད་སྣང་ཞིག་གི་ཏིང་ངེ་འཛིན་ཞེས་མཚོན། ཕྱོགས་གཅིག་ནང་མཛད་པ་རིམ་པ་ལྔ་སྟེ། དང་པོ་ལྔ། འདོད་སྣང་ཞེས། ཏིང་ངེ་འཛིན་གྱིས་བཏབ་པའི་འདོད་སྣང་ཞེས་དང་། འདོད་སྣང་ཞིག་གི་ཏིང་ངེ་འཛིན་ཞེས་མཚོན། ཡོད་མ་རེད། འདོད་སྣང་ཞེས་མཚོན། འདོད་སྣང་ཞིག་གི་ཏིང་ངེ་འཛིན་ཞེས་མཚོན། སེང་གེ་རྣམ་པར་རྒྱལ་བའི་ཏིང་ངེ་འཛིན། དཔའ་བོ་འགྲོ་བའི་ཏིང་ངེ་འཛིན། རྡོ་རྗེ་ལྟ་བུའི་ཏིང་ངེ་འཛིན། དེ་ཏིང་ངེ་འཛིན་ཞེས་མཚོན། གཏུམ་མོ་རྣམ་པར་རྒྱལ་བའི་ཟེར། ད་དེ་ནས་ད་ལྟ་ང་ཚོ་སྤྲེའུ་ཅིག་ཡོད་རེད་བ། ད་དེ་སྤྲེའུ་ཞིག་ཡོད་ཆོག་གི། སྤྲེའུ་གི་རྣམ་ཤེས། སྤྲེའུ་གི་རྣམ་ཤེས། དུག་གི་ཚད་མེད་བཞི། དུག་གི་ཚད་མེད་བཞི། ཚད་མེད་བཞི། ཚད་མེད་བཞི། སྔ་མ་ཕྱི་མ་ཚད་མེད་ལས་འགྲོ་བའི་སྡུག་ཚ་གདུང་སེལ་བ། ཚད་མེད་བཞི་གི་འགྲོ་བའི་སྡུག་ཚ་གདུང་སེལ་བ། ཚད་མེད་བཞི་རེད་བ། སྔ་མའི་ཕྱི་མ་བཟུང་བ་དེ། སྔ་མའི་ཕྱི་མ་བཟུང་བ་དེ་འགྲོ་བའི་སྡུག་ཚ་གདུང་སེལ་བ། ཚད་མེད་བཞི་གི་འགྲོ་བའི་ཚ་གདུང་སེལ་བ། འགྲོ་བ་ན་ཚ་གི་ཚ་གདུང་སེལ་བ། ཨ་ནི་ཁོ་རའི་ཚ་གདུང་སེལ་བ། སྔ་མའི་ཕྱི་མ་རྣམས་ཀྱི་འགྲོ་བའི་སྡུག་བསྔལ་སེལ། འགྲོ་བའི་ཚ་གདུང་སེལ་བ། སྡུག་དེ་ག་ཚོད་ཟེར། སྡུག་དེ་ཚད་མེད་བཞི། ཚད་མེད་བཞི། རྗེས་མ་འཇུག་དགོས་རེད། ཁྱད་པར་ཡོད་རེད་བ། ཕྱོགས་བཞི་རེད་བ། ཕྱོགས་བཞི་གི་ཀ་བ་གཉིས་གཉིས་རྒྱལ་མཚན་གཉིས་ཀྱི། རྒྱལ་མཚན། ཧ་ལ་ཡ་ལ་རྒྱལ་མཚན། ཀ་བ་བཞི། བཞི་བཞི་བཞི་བཞི། གཉིས་གཉིས། 24། ཕྱིའི་ཀ་བ་བཞི། ནང་གི་ཀ་བ་བཞི། རྡོ་རྗེ་གུར་གྱི་གཡས་ལ་ཀ་བ་བཞི། སྤྱི་སྟོང་24ཡོད་རེད། མ་གཞན་ཁ་ཤས་ཡོད་མ་རེད། ཀ་བ་བརྒྱད་ཟེར་བ་ཏག་ཏག་གི་ཀ་བ་བརྒྱད། བརྒྱད་ཚན། ཏག་ཏག་གི་ཀ་བ་བརྒྱད། བརྒྱད་ཚན།